ཁེ། ད་ལྟ་བ་དེ་རིང་ང་ཚོ་ཕྲུ་གུ་མང་པོ་ཞིག་སླེབས་མ་སོང་། ཀརྨ་བརྩོན་འགྲུས་མཐར་ཕྱིན་བྱས། ཨོ་ཁེ། ད་ང་ཚོ་དུས་ཚོད་དེ་སློབ་ཚན་འགོ་བཙུགས་བཞག་གིན་ད་ཕྲུ་གུ་ཁ་ཤས་སླེབས་མ་སོང་། ད་ཁྱད་པར་མི་འདུག་ཨོ་ཁོ་ཚོ་ག་ལེ་ག་ལེ་སླེབས་ཀྱི་རེད། ཡ་དེ་ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨོ་ཡ་ད་ཡག་པོ་བྱས་ནས་ལྟ། ཡག་པོ་དེ་རིང་ང་ཚོ་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་དེ་རིང་མང་པོ་ཡོད་མ་རེད། ཉུང་ཉུང་། ད་དེ་ཚང་མ་ཤེས་པ་བྱས་ད། ཡག་པོ་བྱས་ནས་ཤེས་པ་བྱས་ད། བསྟན་འཛིན་བདེ་ཆེན་ཡག་པོ་བྱས་ནས་ལྟ། བསྟན་འཛིན་བདེ་ཆེན་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨ། བསྟན་འཛིན་བདེ་ཆེན། མཐོང་གི་འདུག་ཨོ་ཁེ། དེ་རིང་བསྟན་འཛིན་བདེ་ཆེན་ཐེངས་མ་དང་པོ་ང་ཀློག་བཅུག་གིན་ད། བསྟན་འཛིན་བདེ་ཆེན་དང་པོ་ཀློག་བཅུག་གིན་ད། བསྟན་འཛིན་བདེ་ཆེན་དང་བསྟན་འཛིན་ཀུན་མཁྱེན་འདུག་ཨ། བསྟན་འཛིན་ཀུན་མཁྱེན་དང་བསྟན་འཛིན་བདེ་ཆེན་དེ་རིང་དང་པོ་ཀློག་ཡ་ཡིན་ད། ཨོ་དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གོ། ཀློག་སྟངས་དེ་རྗེས་ལ་རྒན་ལགས་ཀྱིས་རྗེས་ལ་ཀློག་ཞུ་ཨ། ཡ། མཆོད་ཁང་། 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 ཨོ་ཡི་གེ་ལ་ཡག་པོ་ཞིག་ལྟ། དེ་རྗེས་ལ་སྐུ་འདྲ། སྐུ་འདྲ། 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 ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འའོ་ད་ར་བཏགས་དྲ། སྐུ་འདྲ། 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 དེ་རྗེས་ལ་ཀུ་ཤུ། ཀུ་ཤུ། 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 ཤིང་ཏོག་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 མཆོད་མེ་ཁང་། མཆོད་མེ་ཁང་། ཨོ་མའོ་ཆ་ན་རོ་མཆོ་ད་མཆོད། མ་འགྲེང་བུ་མེ། ཁ་ང་ཁང་། མཆོད་མེ་ཁང་། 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 ཐལ་མོ། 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 མཆོད་མེ། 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 ལྷ་ཁང་། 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 ཨོ་ལ་ཧ་བཏགས་ལྷ། ཁ་ང་ཁང་། ལྷ་ཁང་ལ་ཡོད་རེད་བ། ད་དེ་ཅི་རེད་ད། ཧ་ཅང་། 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 ཧ་ཅ་ང་ཅང་། ཧ་ཅང་། ཧ་ཅ་ང་ཅང་། ཧ་ཅང་། དགའ་པོ། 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 ཕྲུ་གུ། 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 སེམས་བཟང་། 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 ཨོ་ཡ། ད་དེ་སྐར་མ་གཉིས་རང་ཚོ་ལ་སྐར་མ་གཉིས་སྤྲད་ཀྱིན་ད། སྐར་མ་གཉིས་སོ་སོ་གི་ཡག་པོ་བྱས་ནས་ཀློག་ཨ། ཨོ་སུ་གིས་མ་ནོར་བ་བྱས་ནས་ཀློག་ཐུབ་ས་རེད། ད་དེ་ཚོ་གི་ཚིག་དེ་ཚོ་ཁ་སང་ང་ཚོ་གི་སློབ་ཚན་འདི་ནང་ལ་ཚིག་དེ་ཚོ་ཁ་སང་བསླབས་ཚར་རེད། ཚང་མ་བསླབས་ཚར་རེད། ང་ཚོ་ཀློག་ཚར་རྒྱུ་རྐྱང་རྐྱང་རེད། སུ་གིས་དང་པོ་ཀློག་བཞིན་ན་ལག་པ་བརྐྱངས་ང་། སུ་གིས། ཨོ་ཅེས་མ་ནོར་བ་བྱས་ནས་ཀློག་ཡ་ད། དེ་རིང་ཡག་པོ་བྱས་ནས་ཀློག་ཡ་ད་ཚང་མས་གིས། མཆོད་ཁང་། སྐུ་འདྲ། ཀུ་ཤུ། ཤིང་ཏོག་མཆོད་མེ་ཁང་། ཐལ་མོ། མཆོད་མེ། ལྷ་ཁང་། ཧ་ཅང་། དགའ་པོ། ཕྲུ་གུ། སེམས་བཟང་། ཨོ། བསྟན་འཛིན་བདེ་ཆེན་ཀློག་སྟངས་ཤེས་སོང་། བསྟན་འཛིན་བདེ་ཆེན། ཀློག་སྟངས་ཤེས་སོང་། ཡ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། འདི་ཀློག་དང་། མཆོད་ཁང་། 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 ཨོ་ཁེ། འདི། སྐུ་འདྲ། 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 འདི། ཀུ་ཤུ། ཀུ་ཤུ། དཔེ་ཡག་པོ། འདི། ཤིང་ཏོག་དཔེ་ཡག་པོ། འདི། མཆོད་མེ་ཁང་། མཆོད་མེ་ཁང་། མཆོད། མཆོད་མེ་ཁང་། ཨོ་འདི། ཐལ་མོ། དཔེ་ཡག་པོ། མཆོད་མོ། མཆོད་མོ་རེད་འདུག་འདི་ག་རེ། འདི་འགྲིག་སོང་ད། འདི་འགྲིག་སོང་ད། ཨོ་མཆོད་མེ། མ་འགྲེང་བུ་མེ་རེད་འདུག་མཆོད་མེ། འདི། ལྷ་ཁང་། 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 ལ་ཧ་བཏགས་ལྷ། ཁ་ང་ཁང་། ལྷ་ཁང་། ཨོ་ཁེ། འདི། ལྷ་ཁང་། ཧ་ཅང་། ཨ་ཧ། འདི། མཐུག་པོ། འདི་འདི་འདི་འདི། དགའ་པོ། དགའ་པོ། ད་འོ་ག་འ་དགའ། པ་ན་རོ་པོ། དགའ་པོ། དགའ་པོ། འདི། ཀུ་ཁྲུ། ཕྲུ་གུ། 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 ཕ་ར་བཏགས་ཕྲ། ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ཕྲུ་གུ། འདི། ཕྲུ་གུ། མི་བཟང་། དེ་དེ་ཡི་གེ་ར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 ེ་བྱས་ནས་ཀློག་དང་། ག་འདྲ་སེ་ཀློག་དགོས་རེད། རྗེས་ཀློག་རྒྱབ་དང་། ས་ན་རོ་སོ་མ་ས་སོམས། ན་རོ་རེད། འདི་ན་རོ་རེད། ས་འགྲེང་བུ་སེ་མ་ས་སེམས། ཨོ། སེམས་ཅན། བའོ་ཟ་ང་བཟང་། སེམས་བཟང་། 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 ཨོ་ཁེ། བསྟན་འཛིན་བདེ་ཆེན། ད་དུང་ང་མགོ་ནས་རང་བསྟན་འཛིན་བདེ་ཆེན་ཀློག་བཅུག་གིན་ད། ཡག་པོ་བྱས་ནས་ལྟ། དེ་ཡ་བསྟན་འཛིན་བདེ་ཆེན་གྱི་རྗེས་ལ། རིག་འཛིན་སྒྲོལ་མ་གཅིག་ཀློག་ཡིན་ད། རིག་འཛིན་སྒྲོལ་མ། བསྟན་འཛིན་ཀུན་མཁྱེན་ཡག་པོ་བྱས་ནས་ལྟ། རིག་འཛིན་སྒྲོལ་མ་ག་འདྲ་སེ་ཀློག་གི་འདུག་ཡ། མཆོད་ཁང་། སྐུ་འདྲ། ཀུ་ཤུ། ཤིང་ཏོག་མཆོད་མེ་ཁང་། ཐལ་མོ། མཆོད་མེ། ལྷ་ཁང་། ཧ་ཅང་། དགའ་པོ། ཕྲུ་གུ། སེམས་བཟང་། ཨོ་ཡ། དཔེ་ཡག་པོ་ཀློག་གི་འདུག་ཨ། འོ་དེ། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་ཀུན་མཁྱེན་ནས། བསྟན་འཛིན་ཀུན་མཁྱེན་མ་རེད། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། མཆོད་ཁང་། ཨ་ཧ། སྐུ་ཐེ། ཀུ་ཤུ། ཏི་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 ག་འདྲ་སེ། སྐུ་ཐེ། སྐུ་འདྲ། སྐུ་འདྲ་ཡ། འའོ་ད་ར་ད་འདྲ། སྐུ་འདྲ། ཨོ་ཁེ། དེ། ཀུ་ཤུ། ཤིང་ཏོག་ཨ་ཧ། མཆོད་མེ་ཁང་། ཨ་ཧ། མཆོད། ཨ་ཧ། ལྷ་ཁང་། ཨ་ཧ། ཧ་ཅང་། དགའ་པོ། ཕྲུ་གུ། སེམས་བཟང་། དཔེ་ཡག་པོ། ཨོ་ཁེ། འདིའི་རྗེས་ལ་སུ་ཡིན་པ་ཡ། འདིའི་རྗེས་ལ་བསྟན་འཛིན་ཉི་མ་ཡིན། ལགས་སོ། ཡ་བསྟན་འཛིན་ཉི་མ་ཡིན་ད། མཆོད་ཁང་། སྐུ་ཐེ། སྐུ་འདྲ། སྐུ་འདྲ། ས་འའོ་ད་ར་ད་འདྲ། སྐུ་འདྲ། སྐུ་འདྲ། ཨ་ཧ། ཀུ་ཤུ། ཤིང་ཏོག་དཔེ་ཡག་པོ། ཨ་ཧ། མཆོད་མེ་ཁང་། ཐལ་མོ། ཐལ་མོ། ཨོ་ཁེ་ཡ། མཆོད་མེ། ལྷ་ཁང་། ལྷ་ཁང་། ཨོ་ཁེ། ལྷ་ཁང་། ཧ་ཅང་། ཨ་ཧ། ཧ་ཅང་། ཧ་ཅང་། དགའ་པོ། ཨ་ཧ། ཕྲུ་གུ། ཕྲུ་གུ། སེམས་བཟང་། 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 ཨོ་ཁེ། ད་དེ་ཀློག་ཚར་ཉེན་གྱི་འདུག་ཨ། དེ་རིག་འཛིན་སྒྲོལ་མ་དང་བསྟན་འཛིན་ཀུན་གསལ་དང་བསྟན་འཛིན་ཉི་མ་དེ་ཚོ་དེ་དུས་དོན་དག་གོ་ཚོད་ཀྱི་འདུག་ཚོད་ཀྱི་མི་འདུག་ད་དོན་དག་མི་ནིང་། ཡ་ད་དེའི་རྗེས་ལ་ཚེ་རིང་དཔལ་མོ་གཅིག་ཀློག་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་གི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། མཆོད་ཁང་། སྐུ་འདྲ། ཨ་ཧ། ཀུ་ཤུ། ཨ་ཧ། ཤིང་ཏོག་དེ། མཆོད་མེ་ཁང་། དཔེ་ཡག་པོ། ཐལ་མོ། མཆོད་མེ། ལྷ་ཁང་། ལྷ་ཁང་། གུཌ། ཧ་ཅང་། དེ། དགའ་པོ། ཨ་ཧ། ཕྲུ་གུ། དེ། སེམས་བཟང་། སེམས་བཟང་། སེམས་པ་བཟང་པོ། སེམས་བཟང་། ཀརྨ་བརྩོན་འགྲུས་མཐར་ཕྱིན། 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 བདེ་པོ་ཡིན་པས། བདེ་པོ་ཡིན། ཨོ་ཁེ། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་གདོང་པ་མཐོང་གི་མི་འདུག་ད་དེ་རིང་། ཨོ་ཁེ། ཁྱད་པར་གང་ཡང་མི་འདུག་ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་ཀློག་ཨ། མཆོད་ཁང་། སྐུ་འདྲ། ཨོ། སྐུ་འདྲ། དེ། ཀུ་ཤུ། ཤིང་ཏོག་ཨ་ཧ། མཆོད་མེ་ཁང་། མེ་ཁང་། ཐལ་མོ། ཨ་ཧ། མཆོད་མེ། ཨ་ཧ། ལྷ་ཁང་། ཧ་ཅང་། གུཌ། དགའ་པོ། ཨ་ཧ། ཕྲུ་གུ། ཨ་ཧ། སེམས་བཟང་། སེམས་བཟང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་བསྟན་འཛིན་ཀུན་མཁྱེན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཀློག་ཐུབ་ས་རེད། ཨོ་ཁེ། གལ་མི་འདུག་ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡི་གེ་རེ་རེ་བྱས་ནས་ཀློག་ན་འགྲིག་ས་རེད་ཡ། མཆོད་ཁང་ལ་ནི་ཀློག་མ་ཐུབ་ན། མ་འོག་ཆ་ན་རོ་ཆོ་ད་མཆོད། ཁ་ང་ཁང་ལ་ནི་ཀློག་ཡ་འདུག་ཨ། དེ་ཀློག་ད། མ་འོག་མ་འོག་ཆ་ན་རོ་ཆོ་ད་མཆོད། ཆོ་ད་མཆོད། ཁ་ང་ཁང་། ཁ་ང་ཁང་། མཆོད་ མཆོད་ཁང་། མཆོད་ཁང་། དེ། སྐུ་འདྲ། ཨོ་ཡ། སྐུ་འདྲ་དེ། ཀ་ཞབས་ཀྱུ་ཀྱུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་ཤ་ཞབས་ཀྱུ་ཤུ། ཀུ་ཤུ། ད་ག་རང་། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ་དེ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ། ཤིང་ཏོག་ཤིང་ཏོག་དེ་ཡ། དེ་གཅིག་ཀློག་ཡིན་ད། མ། དེ། ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ཨོ་ཁེ། དེ། ད་འོག་ག་འ་དགའ། ད་འོག་ག་འ་དགའ། པ་ན་རོ་པོ། དགའ་པོ། དགའ་པོ། དེ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ཕྲུ་གུ། ཕྲུ་གུ། ལ་ཧ་བཏགས་ལྷ། དེ་ཡིན་ད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཁ་ང་ཁང་། ཁ་ང་ཁང་། ལྷ་ཁང་། ཁང་། ཨོ་ཁེ། ཡ། ལྷ་ཁང་། ཡ། ད་ཐ་མ་དེ་ཡིན་ད། དེ་ག་འདྲ་སེ་ཀློག་རེད་ཡ། དེ་རང་གཅིག་ཀློག་ཡིན་ད། དེ་ག་འདྲ་སེ་ཀློག་རེད་དེ། ཐ་ལ་ཐལ། མ་ན་རོ་མོ། ཐལ་མོ། ད་ག་རང་དཔེ་ཡག་པོ། ཐལ་མོ་ད་ག་རང་རེད་དེ། ཐལ་མོ། ཨོ་ཡ། ད་དེའི་རྗེས་ལ་ཚང་མ་ཀློག་ཚར་སོང་ཨ། ཡ། ད་དེའི་རྗེས་ལ། ཨོ། དོན་དག་ཡིན་ད། དོན་དག་མི་ནིང་། དོན་དག་ཅིག་འདུག་ཨ། མཆོད་ཁང་ལབ་ན་ག་ལབ་རེད། མཆོད་ཁང་སུས་ཧ་གོ། མཆོད་ཁང་། མཆོད་ཁང་། ང་ཚོ་ནམ་རྒྱུན་ནས་མཆོད་ཁང་ནང་ལ་ག་རེ་བྱེད་ཀྱི་རེད། མཆོད་ཁང་། རིག་འཛིན་སྒྲོལ་མ་ཡིན་ད། མཆོད་ཁང་ལབ་ན་ག་རེ་རེད། རིག་འཛིན་སྒྲོལ་མ། མཆོད་ཁང་ནང་ལ་ཁྱེད་རང་མཆོད་མེ་མེད་དོ། མཆོད་མེ་ནང་ལ་མེ་རེད། རེད་རེད་རེད། འོ་ད་མཆོད་ཁང་ལབ་ན་ང་ཚོ་གི་ནང་ལ་དེ་ཚོ་བཞག་ས་འདུག་ཨ། སྐུ་འདྲ་དང་ཐང་ག་དང་དེ་ཚོ་བཞག་ནས་ང་ཚོ་ཞལ་འདོན་བྱེད་ས་ཅིག་འདུག་ཨ། འོ་དེ་མཆོད་ཁང་རེད་ད། གོ་སེ། མཆོད་ཁང་། པྲེ་རུམ་འདུག་ཨ། མཆོད་ཁང་། ཨོ་ཊེམ་པལ་རེད། མཆོད་ཁང་ལབ་ན་ཊེམ་པལ། ཊེམ་པལ་ལབ་ཀྱི་འདུག་ཨ། མཆོད་ཁང་། ད་དེ་རྗེས་ལ་སྐུ་འདྲ་ལབ་ན་ག་རེ། སྐུ་འདྲ་སུས་ཧ་གོ་འདུག་སྐུ་འདྲ་ལབ་ན་སྐུ་འདྲ། ང་ཚོ་ནང་ལ་མཆོད་གཤོམ་ཡོད་ཨ། མཆོད་གཤོམ། མཆོད་གཤོམ་སྒང་ལ་ག་རེ་ཡོད་རེད། སྐུ་འདྲ་ཡོད་རེད་བ། མཆོད་གཤོམ་སྒང་ལ་སྐུ་འདྲ། སྟོན་པ་བཅོམ་ལྡན་འདས་དང་དེ་འདྲའི་སྐུ་འདྲ་འདུག་ཨ། རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་དང་དེ་འདྲའི་སྐུ་འདྲ་ཡོད་རེད་བ། སྐུ་འདྲ་ལབ་ན་སི་ཊེ་ཅུ། འོ་དེ་སོ་ཨ། ཨོ་སྐུ་འདྲ། ཀུ་ཤུ་ལབ་ན་ག་རེ། ད་དཔེ་ལས་སླ་པོ་ར། ཀུ་ཤུ། ཀུ་ཤུ། ཡ། བསྟན་འཛིན་ཀུན་མཁྱེན། ཀུ་ཤུ་ལབ་ན་ག་རེ། བསྟན་འཛིན་ཀུན་མཁྱེན་ད། ཨེ་པལ། ཡ། ཤིང་ཏོག་ལབ་ན་ག་རེ། བསྟན་འཛིན་ཀུན་མཁྱེན་མུ་མཐུད་ཡིན་ད། ཤིང་ཏོག་ལབ་ན་ག་རེ། ཕུ་རུཊ། ད་ག་རང་རེད། ཨོ། ཀུ་ཤུ་ལབ་ན་ཨེ་པལ་རེད། ཤིང་ཏོག་ལབ་ན་ཕུ་རུཊ་རེད་བ། དཔེ་ཡག་པོ། མཆོད་མེ་ཁང་ལབ་ན་ག་ལབ་རེད། མཆོད་མེ་ཁང་སུས་ཧ་གོ་ས་རེད། མཆོད་མེ་ཁང་། མཆོད་མེ། མཆོད་མེ་ལབ་ན་ག་རེ། དང་པོ་དེ་འདུག་ཨ། དེ་ཡིན་ད། མཆོད་མེ་ལབ་ན་ག་རེ། མཆོད་མེ། ང་ཚོ་ནམ་རྒྱུན་ཚེས་པ་15་ལ་འདུག་ཨ། ཚེས་པ་15་ལ་ག་རེ་བྱེད་ཀྱི་འདུག་ཚེས་པ་15་ལ་མཆོད་མེ་ཕུལ་གྱི་རེད་ཕུལ་གྱི་མ་རེད། མཆོད་མེ། ང་ཚོ་མཆོད་ཁང་ནང་ལོགས་ལ་ག་རེ། མཆོད་ཁང་ནང་ལོགས་ལ་ག་རེ་ཕུལ་གྱི་འདུག་ག་རེ་སྤར་གྱི་འདུག་མཆོད་མེ་སྤར་གྱི་འདུག་ཨ། བ་ཊར་ལེམ། མཆོད་མེ་གོ་ཚེ་སེ། ཨོ། མཆོད་མེ་ཕུལ་གྱི་རེད། མཆོད་མེ། མཆོད་མེ་ལབ་ན་འདི་རེད་ད། དེ་མཆོད་མེ། ད་མཆོད་མེ་ཁང་ལབ་ན་ག་རེ། མཆོད་མེ་ཁང་ལབ་ན་མཆོད་མེ་ཕུལ་ས་གི་ཁང་པ་འདུག་ཨ། མཆོད་མེ་ཕུལ་ས་གི་ཁང་པ་ལ་མཆོད་མེ་ཁང་ལབ་རེད། མཆོད་མེ་ཁང་། ད་དགོན་པ་འདུག་ཨ། དགོན་པ། དགོན་པ་དེ་ཚོའི་ནང་ལོགས་ལ་མཆོད་མེ་ཁང་ཆེན་པོ་དེ་འདྲ་ཡོད་རེད། མཆོད་མེ་དཔེ་མང་པོ། མཆོད་མེ་1000 2000་དེར་མཆོད་མེ་དཔེ་མང་པོ་ཕུལ་ས་དེ་འདྲ་ཡོད་རེད། དེ་ལ་མཆོད་མེ་ཁང་ལབ་རེད། ཐལ་མོ་ལབ་ན་ག་ལབ་རེད། ཐལ་མོ། ཐལ་མོ་ལབ་ན་ག་རེ། ཐལ་མོ། ཐལ་མོ་ལབ་ན་ལག་པ་འདི་རེད་ད། དེ་ལག་པ་འདི་པཱལམ། ལག་པ་འདི་ལ་ཐལ་མོ་ལབ་རེད། ཐལ་མོ་བརྡབ་པ་ལབ་ན། ཐལ་མོ་བརྡབ་པ་ལབ་ཡོད་དོ། ལག་པ་བརྡབ་པ། ཐལ་མོ་བརྡབ་པ། ཐལ་མོ་ལབ་ན་འདི་ལབ་རེད། པཱལམ། ལག་པ་འདི་ལ། ལག་པ་འདི་ལ་ཐལ་མོ། ཨོ་ཁེ། དེ། ཧ་ཅང་ལབ་ན་ག་རེ། ཧ་ཅང་། ཧ་ཅང་། ཧ་ཅང་ལབ་ན་ག་རེ། ཀརྨ་བརྩོན་འགྲུས་མཐའ་ཅན་ཡིན་ད། ཧ་ཅང་ལབ་ན་ག་ལབ་རེད། ཀརྨ་བརྩོན་འགྲུས་མཐའ་ཅན། ཧ་ཅང་ལ་ཚིག་གྲུབ་ཅིག་ལབ་སྟེ། ཧ་ཅང་ལ་ཚིག་གྲུབ་ཅིག make a sentence། ཚིག་གྲུབ་ཅིག་ལབ་སྟེ། ཧ་ཅང་། བྱིའུ་ཧ་ཅང་འདུག་བྱིའུ་ཧ་ཅང་འདུག་ཨོ། གནམ་ལ། ཧ་ཅང་མང་པོ་འདུག་ཨོ། ད་ག་རང་བྱིའུ་ཧ་ཅང་མང་པོ་འདུག་འོ་ཙི་ཙི། བྱིའུ་ཧ་ཅང་མང་པོ་འདུག many birds། བྱིའུ། འོ་ཙི་ཙི། ཧ་ཅང་། སྤུ་གུ་དེ་ཧ་ཅང་ཡག་པོ་འདུག་སྤུ་གུ་དེ་ཧ་ཅང་ཡག་པོ་ཀློག་གི་འདུག་རེད་བ། ཉི་མ་ཧ་ཅང་ཚ་བོ་འདུག very very ལབ་དེ་རེད། very very། དགའ་པོ། དགའ་པོ་ལབ་ན་ག་ལབ་རེད། ཡ། སྤུ་གུ་གཅིག་གིས་དགའ་པོ་ལ་ཚིག་གྲུབ་བཟོས་ད། སུས་བཟོས་ཡིན་པ། དགའ་པོ། དགའ་པོ་ཚིག་གྲུབ་བཟོས་ཡིན་ད། དགའ་པོ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་ལ་ཡ། དགའ་པོ་ལབ་ན་ཚིག་གྲུབ་བཟོས་ད། དགའ་པོ་ལ། ང་ཚོན་ཁྲ་སྔོན་པོ་དགའ་པོ་ཡོད། དཔེ་ཡག་པོ། ང་ཚོན་ཁྲ་སྔོན་པོ་དགའ་པོ་ཡོད། ཀརྨ་བརྩོན་འགྲུས་མཐའ་ཅན་ཚིག་གྲུབ་ཅིག་བཟོ་ཡ་ཡིན་པས། ཡ། དགའ་པོ་ལ་ཚིག་གྲུབ་ཅིག་བཟོས་ད། ཡ། ཀརྨ་བརྩོན་འགྲུས་མཐའ་ཅན། དགའ་པོ་ལ། ང་ཨ་མ་དགའ་པོ་ཡོད། དཔེ་ཡག་པོ། ང་ཨ་མ་ལ་དགའ་པོ་ཡོད། ཨ་མ་ལ། ཨ་མ་ལ་ཤིང་ཏོག་ལ་ཡིན་པས། ཕུ་རུཊ་རེད་བ། མེང་གོ། ཨོ་འགྲིག་ཨ་ལ་མ་དར་རེད། མ་དར། ཨ་མ་ལ་རེད། དེ་རེད་ད། གཅིག་པ་རེད། ཨོ། ང་ཨ་མ་ལ་དགའ་པོ་ཡོད། I like my mother. དགའ་པོ་ཡོད། ཁ་ལག་བསྟན་འཛིན་ཉི་མ་ཁ་ལག་དགའ་ཤོས་ག་རེ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཁ་ལག་དགའ་ཤོས་ག་རེ། དགའ་ཤོས། མོག་མོག་ཟ་ཡ། མོག་མོག་དགའ་པོ་ཡོད། བསྟན་འཛིན་ཉི་མ་མོག་མོག་དགའ་པོ་ཡོད། མོག་མོག་ཨོ། ཨ་ནི་དེ་དགའ་པོ། ང་མོག་མོག་ལ་དགའ་པོ་ཡོད། ང་མོག་མོག་ཟ་ཡ་ལ་དགའ་པོ་ཡོད། གོ་ཚོད་སོང་ཨ། ད་སྤུ་གུ་ཁ་ཤས་མོག་མོག་ཟ་ཡ་ལ་དགའ་པོ་ཡོད་རེད། ཁ་ཤས་པི་ཙ་ཟ་ཡ་ལ་དགའ་པོ་ཡོད་རེད། འདྲ་མི་འདྲ་ཡོད་རེད་བ། ཨོ་ཁེ། དཔེ་ཡག་པོ། ཡ། ད་ཕྲུ་གུ་ལབ་ན་ག་རེ། ཕྲུ་གུ། ཕྲུ་གུ་ལ་ཚིག་གྲུབ་བཟོ་ཡ་ཡིན་ད། སུས་བཟོ་ཡ་ཡིན་པ། ཕྲུ་གུ་ལབ་ན་ག་རེ། ཕྲུ་གུ། ཕྲུ་གུ་ལབ་ན་སྤུ་གུ་ཆུང་ཆུང་ལ་རེད། སྤུ་གུ་ཆུང་ཆུང་ལ་ཕྲུ་གུ་ལབ་ཡོད་དོ། ཕྲུ་གུ། ད་ད་ལྟ་རང་ཚོ་ཡ་ཕྲུ་གུ་རེད། ཕྲུ་གུ། ཕྲུ་གུ་ཆུང་ཆུང་ལ་ཕྲུ་གུ་ལབ་ཡོད་རེད། ཕྲུ་གུ་ལ་ཚིག་གྲུབ་སུས་ལབ་ཡིན་པ། ཕྲུ་གུ། ཨོ་ཁེ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་ཕྲུ་གུ་ལ་ཚིག་གྲུབ་ཞིག་ལབ་དང་ང་ལ་ཡ། སློབ་གྲྭ་ནང་ལ་ཕྲུ་གུ་མང་པོ་འདུག་དཔེ་ཡག་པོ། ད་ག་རང་སློབ་གྲྭའི་ནང་ལ་ཕྲུ་གུ་མང་པོ་འདུག་ང་ཚོའི་འཛིན་གྲྭའི་ནང་ལ་ཕྲུ་གུ་ག་ཚོད་ཡོད་རེད། ཨོ། 11 12 ཡོད་རེད། ད་དེ་རིང་ད་སྤུ་གུ། ཡ། དེ་རིང་སྤུ་གུ་ག་ཚོད་འདུག་ང་ཚོའི་འཛིན་གྲྭའི་ནང་ལ་དེ་རིང་ཕྲུ་གུ་ག་ཚོད་འདུག་སྤུ་གུ་ག་ཚོད་འདུག་གྲངས་ཀ་རྒྱོབ་ད། བདུན། བདུན་འདུག་ཨེ། བདུན་འདུག་ཨོ་ཁེ། ཏག་ཏག་དེ་རིང་ང་ཚོའི་འཛིན་གྲྭའི་ནང་ལ་ཕྲུ་གུ་བདུན་མ་གཏོགས་མི་འདུག་རེད་བ། ནམ་རྒྱུན་ནས་ང་ཚོ་ཕྲུ་གུ་བདུན་ལས་མང་ང་ཡོད་རེད་བ། དེ་རིང་དེ་སྤུ་གུ་གསུམ་ཙམ་མི་འདུག་བ། བྱས་ཙང་ང་ཚོའི་འཛིན་གྲྭའི་ནང་ལ་ཕྲུ་གུ་གསུམ་མ་གཏོགས། བདུན་མ་གཏོགས་མི་འདུག་སེམས་བཟང་། སེམས་བཟང་ལབ་ན་ག་རེ་རེད། སེམས་བཟང་། སེམས་པ་བཟང་པོ། སེམས་བཟང་། སེམས་བཟང་ལབ་ན་ཧ་གོ་སོང་། སེམས་པ་བཟང་པོ། Kind mind, very kind ལབ་ཡོད་དོ། Kind. སེམས་པ་བཟང་པོ། སེམས་བཟང་། ཀརྨ་བརྩོན་འགྲུས་མཐའ་ཅན་ཡ། སེམས་བཟང་ལ་ཚིག་གྲུབ་ཅིག་ལབ་ད། ངའི་དགེ་རྒན་སེམས་བཟང་རེད། ཨོ་ཡ། ངའི་དགེ་རྒན་སེམས་བཟང་རེད། ངའི་ཨ་མ་སེམས་བཟང་རེད། ངའི་གྲོགས་མོ། ངའི་གྲོགས་པོ་སེམས་བཟང་། ག་རེ་ན་ད་སེམས་པ་བཟང་པོ་རེད། ཨོ་ཁེ། དཔེ་ཡག་པོ། ཡ། ད་དེའི་རྗེས་ལ་ད་དེ་ཡིན་ད། འདི་ཏོག་ཙམ་རིང་པོ་ཡོད་ད། རིང་པོ། ཡ། ཨོ་ཁེ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། མཆོད་མེ། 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 ལྷབ་ལྷབ། མཆོད་མེ། ལྷབ་ལྷབ། ལྷབ་ལྷབ། མཆོད་མེ་ལྷབ་ལྷབ། མཆོད་མེ་ལྷབ་ལྷབ། ཐལ་མོ། ཐལ་མོ། སྦྱར་བ། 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 ཐལ་མོ་སྦྱར་བ། ཐལ་མོ་སྦྱར་བ། མཆོད་མེ་ཁང་། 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 གཞན་ལ་རོགས་པ་བྱེད། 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 གཞན་ ལ་རོགས་པ་བྱེད། སེམས་བཟང་པོ། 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 དཔུང་པ་ལ་བཞག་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 མགོ་ལ། མགོ་ལ། མགོ་ལ། བྱིལ་བྱིལ་བྱས། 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 ལངས་ནས་བསྡད། ལངས་ནས། ལངས་ནས་བསྡད། ལངས་ནས་བསྡད། ལངས་ནས་ ལངས་ནས་བསྡད། ཡར་འཛེག་ཐུབ། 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 ལག་པ་ནས་འཇུས། ལག་པ་ནས་འཇུས། འ་འོག་ཇ་ཞབས་ཀྱུ་འཇུ་ས་འཇུས། ལག་པ་ནས་འཇུས། ཨོ་ཁེ། ད་སྐར་མ་གཉིས། སྐར་མ་གཉིས་སོ་སོ་སྦྱོང་བརྡར་བྱེད་ཡ་ཀློག་ག་སྐར་མ་གཉིས། སྐར་མ་གཉིས་སོ་སོ་ཀློག་ག་དེའི་རྗེས་ལ་ཡང་ལག་པ་བརྐྱང་ཡ་ད་སུས་ཀློག་ཤེས་སོང་ན་དེ། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། སེམས་བཟང་པོ། དཔུང་པ་ལ་བཞག་མགོ་ལ་བྱིལ་བྱིལ་བྱས། ལངས་ནས་བསྡད། ཡར་འཛེག་ཐུབ། ཡར་འཛེག་ཐུབ། ལག་པ་ནས་འཇུས། ཨོ་ལས་སླ་པོ་དཔེ་ཡོད་རེད། ཡ། ཅེས་མ་ནོར་བ་ཀློག་ཡིན་ད། རིག་འཛིན་སྒྲོལ་མ་མགོ་ནས་སྦྱོང་བརྡར་གཅིག་བྱེད་ཡ། མགོ་ནས་སྦྱོང་བརྡར་གཅིག་བྱེད་ཡ། མགོ་ནས་སྦྱོང་བརྡར་གཅིག་བྱེད་ཡ། ཡག་པོ་བྱས་ནས་ལྟ། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། སེམས་བཟང་པོ། དཔུང་པ་ལ་བཞག་མགོ་ལ་བྱིལ་བྱིལ་བྱས། ལངས་ནས་བསྡད། ཡར་འཛེག་ཐུབ། ལག་པ་ནས་འཇུས། ཨོ་ཁེ། ཡ་ད་དེ་རིང་བསྟན་འཛིན་ཉི་མ་དང་པོ་ཡིན་ད། བསྟན་འཛིན་ཉི་མ་དང་པོ་ཀློག་བཅུག་ཡིན་ད། ཡ་བསྟན་འཛིན་ཉི་མ་གཅིག་ཀློག་ད། མཆོད་མེ་ལྷབ་ལྷབ། ཨོ་ཁེ། ཐལ་མོ་སྦྱར་བ། ཨོ་ཁེ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། ཨ་ཧ། སེམས་བཟང་པོ། ཨོ། དཔུང་པ་ལ་བཞག་ཨ་ཧ། དཔུང་པ་ལ་བཞག་མགོ་ལ་བྱིལ་བྱིལ་བྱས། མགོ་ལ་བྱིལ་བྱིལ་བྱས། དཔེ་ཡག་པོ་ཡ། མགོ་ལ་བྱིལ་བྱིལ་བྱས། ལངས་ནས་བསྡད། ཨ་ཧ། ཡར་འཛེག་ཐུབ། ཨོ་ཁེ། ལག་པ་ནས་འཇུས། དཔེ་ཡག་པོ། ལག་པ་ནས་འཇུས། ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཡི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། མཆོད་མེ་ལྷབ་ལྷབ། ཨ་ཧ། ཐལ་མོ་སྦྱར་བ། ཨ་ཧ། མཆོད་མེ་ཁང་། ཨ་ཧ། གཞན་ལ་རོགས་པ་བྱེད། ཨ་ཧ། སེམས་བཟང་པོ། དཔེ་ཡག་པོ། དཔུང་པ་ལ་བཞག་ཨ་ཧ། མགོ་ལ་བྱིལ་བྱིལ་བྱས། ཨ་ཧ། ལངས་ནས་བསྡད་ཡོད། ཡར་འཛེག་ཐུབ། ཨ་ཧ། པ་ནས་འཇུས། དཔེ་ཡག་པོ། ལག་པ་ནས་འཇུས། ད་རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་འདུག་རིག་འཛིན་སྒྲོལ་མ་ཧང་སང་ཀློག་འདུག་ད་རིག་འཛིན་སྒྲོལ་མ་དང་། བསྟན་འཛིན་ཀུན་གསལ། ཡ་ད་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཁོང་ཚོ་ཡག་པོ་དཔེ་ཡག་པོ་ཀློག་འདུག་བ། བསྟན་འཛིན་ཀུན་གསལ་ཡིན་ད། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། ཨ་ཧ། སེམས་བཟང་པོ། དཔེ་ཡག་པོ། དཔུང་པ་ལ་བཞག་ཨ་ཧ། མགོ་ལ་བྱིལ་བྱིལ་བྱས། མགོ་ལ་བྱིལ་བྱིལ་བྱས། དཔེ་ཡག་པོ་དེ། ལངས་ནས་བསྡད། ཨ་ཧ། ཡར་འཛེག་ཐུབ། དཔེ་ཡག་པོ་དེ། ལག་པ་ནས་འཇུས། ལག་པ་ནས་འཇུས། ཨོ་ཁེ། དཔེ་ཡག་པོ། ཡ་ད་སུ་ཀློག་གི་ཡིན། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་གི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་གྲ་སྒྲིག་བྱེད་ཨ། ཚེ་རིང་དཔལ་མོ་ཡིན་ད། མཆོད་མེ་ལྷབ་ལྷབ། ཨ་ཧ། ཐལ་མོ་སྦྱར་བ། ཨ་ཧ། མཆོད་མེ་ཁང་། Good. ཁྱེད་ལ་རོགས་པ་བྱེད། གོ་ནས་ཅི། གཞན་ལ། གཞན་ལ་རོགས་པ་བྱེད། ཨ་ཧ། དེ། ཧེ་ལོ། ཨོ་ལ་དེ་ལ་ཀློག་དང་ཀློག་དང་། སེམས་བཟང་པོ། ཨ་ཧ། གོ་འདུག་གོ་འདུག་སྐད་གོ་འདུག་ཨོ་ཁེ། དཔུང་པ་ལ་བཞག་དཔེ་ཡག་པོ་དེ། མགོ་ལ་ཆིལ་ཆིལ་བྱེད། ཨ་ཧ། ལངས་ནས་བསྡད། དཔེ་ཡག་པོ། ཡར་འཛེག་ཐུབ། ཡར་འཛེག་ཐུབ། ཨོ་ཁེ། དེ། ལག་པ་ནས་འཇུས། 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 ཨོ་ཁེ། དཔེ་ཡག་པོ། ཚེ་རིང་དཔལ་མོ་དཔེ་ཡག་པོ་ཀློག་སོང་། ཀརྨ་བརྩོན་འགྲུས་མཐར་ཕྱིན། མཆོད་མེ་ལྷབ་ལྷབ། ལྷབ་ལྷབ། ཨོ་ཁེ། ཐལ་མོ་སྦྱར་བ། ཨ་ཧ། མཆོད་མེ་ཁང་། དཔེ་ཡག་པོ། གཞན་ལ་རོགས་པ་བྱེད། ཨ་ཧ། སེམས་པ་བཟང་པོ། ཨ་ཧ། སེམས་བཟང་པོ། Good. དེ། དཔུང་པ་ལ་བཞག་དཔེ་ཡག་པོ། མགོ་ལ་ཆིལ་ཆིལ་བྱེད། བྱས། ཨོ་ཁེ། དེ། ལངས་ནས་བསྡད། ཨ་ཧ། ཡོད། ཡར་འཛེག་ཐུབ། ལག་པ་ནས་འཇུས། དཔེ་ཡག་པོ། ལག་པ་ནས་འཇུས། ཨོ་ཁེ། ཀརྨ་བརྩོན་འགྲུས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཡག་པོ་ཤེས་སོང་། ཏིས། ཏིས་མ་གཏོགས་ཤེས་མ་སོང་། ཨོ་ཁེ། ཁྱད་མ་རེད། ཀློག་ཡིན་ད། འདི་ཀློག་དང་། མཆོད་མེ་ལྷུབ་ལྷུབ། ཡག་པོ་ཀློག་དང་། ཡག་པོ། ཡི་གེ་ག་འདྲ། མཆོད་མེ་ལྷུབ་ལྷུབ། ལྷུབ་ལྷུབ་མ་རེད་ད། ལྷབ་ལྷབ། ལྷབ་ལྷབ། ཞབས་ཀྱུ་མི་འདུག་ཨ། ཞབས་ཀྱུ་མི་འདུག་ཨ། ལ་ཧ་ད་ལྷ་ཞབས་ཀྱུ་ལྷུ་ཕ་ལྷུབ་རེད་མི་འདུག་ཨ། མཆོད་མེ་ལྷབ་ལྷབ། མཆོད་མེ་ལྷབ་ལྷབ། འོ་ནས་ཅི། མཆོད་མེ་ལྷབ་ལྷབ། དེ། ཐུལ་མོ། ཐུལ་མོ་རེད་འདུག་ཨ། རེད་མི་འདུག་ཨ། ག་འདྲ་ཟེར་རེད། ཐལ་མོ། ཨ་ཧ། སྦྱར་བ། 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 འོ་ནས་ཅི། ཐུལ་མོ་སྦྱར་བ། ཐུལ་མོ་མ་རེད་པ། ཐལ་མོ། ཐལ་མོ་སྦྱར་བ། འོ་ནས་ཅི། ཐལ་མོ་སྦྱར་བ། འོ་ནས་ཅི། ཐལ་མོ་སྦྱར་བ། ཨོ་ཁེ། དེ། མཆོད་མོ་ཁང་། མོ་རེད་པས། དེ་མོ་རེད། མེ། མཆོད་མེ་ཁང་། ཨ་ནི་ག་འདྲ་སེ་ཀློག་རེད། མཆོད་མེ་ཁང་། འགོ་ནས་ཅིག་ཀློག་ད། མཆོད་མེ་ཁང་། འོ་དེ་མཆོད་མེ་ཁང་། མཆོད་མེ་ཁང་། མཆོད་མེ་ཁང་ལབ་ནས་མང་པོ་ཀློག་དགོས་རེད་ད། འོ་ནི་ནོར་གི་མ་རེད། ཡ་ད་དེ། ངན་ལ་རོགས། ངན་ལ་མ་རེད། གཞན། གའོ་གཞན་ན་གཞན། གཞན་ལ། གཞན་ལ་རོགས་པ་བྱེད། འགོ་ནས་ཅིག་གཞན་ལ་རོགས་པ། རོགས་པ་བྱེད། པ་བྱེད། ཡ་འགོ་ནས་ཅིག་ཀློག་གཞན་ལ་རོགས་པ་བྱེད། ཨོ་འདི། མི་བཟང་པ། ཨ་ཧ། ས། སོང་། སེམས། སེམས། སེམས་བཟང་པོ། འགོ་ནས་ཅིག་སེམས་བཟང་པོ། སེམས་བཟང་པོ། ཨོ་ཁེ། འདི། དཔུང་པ་ལ་ཞིག་བཞག་ ཧྲག་ཨ་ནི་ག་འདྲ་སེ་ཀློག་རེད། མགོ་ནས་ཅིག་དཔུང་པ་ལ་ཧྲག་དཔུང་པ་ལ་བཞག་དཔུང་པ་ལ་བཞག་ཨོ་ཁེ། འདི། མགོ་ལོ་དྲིལ། མགོ་ལོ་རེད། མགོ་ལོ་རེད། མགོ་ལོ་མི་འདུག་བ། ལོ་གོ་བ། མགོ་ལ། མགོ་ལ་དྲིལ་དྲིལ་བྱེད། ཨོ་མགོ་ནས་ཅིག་ཀློག་དང་། མགོ་ལ་དྲིལ་དྲིལ་བྱེད། ཨོ་ཡ་དཔེ་ཡག་པོ་འདི། ལས་ནས་སྡོད། ལས་ནས་རེད། འདི་ལས་རེད་པས། ལངས་ནས། ཨོ་ལངས་ནས། སྡོད། ཨོ་ལངས་ནས་བསྡད། འདི། ལངས་ནས་བསྡད། ཡར་འཛེག་ཐུབ། ཡ་མགོ་ནས་ཅིག་ཡར་འཛེག་ཐུབ། ཨོ་ཁེ། འདི། ལག་པ་ནས་འཇུ། ལག་པ་ནས་འཇུས། ཨོ་ཁེ། ལག་པ་ནས་འཇུས། ཨོ་བསྟན་འཛིན་བདེ་ཆེན་ད་དུང་ཡག་པོ་བྱས་ད། ཡག་པོ་ཀློག་སོང་ད། ཡ་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡིན་ད། ཀློག་གི། ཡ་བསྟན་འཛིན་ཀུན་མཁྱེན་ཀློག་ཐུབ་ས་རེད། ཧ་གོ་མ། ཡ་གལ་མ་རེད། ཡ་ཀློག་དང་ཐབས་ཤེས་བྱེད་ད། མ་འོ། ཨ་ཧ། ཅ་ན་རོ་ཅོ། ད། ད། མཆོད། མཆོད། མ་འོ་ཆ་ན་རོ་མཆོད་ད་མཆོད། ཨ་ནི། མ་འགྲེང་བུ་མེ། མཉམ་དུ་མཆོད་མེ། མཆོད་མེ། ཨ་ནི། འདི་ག་འདྲ་སེ་ཀློག་གི་རེད། ལ། ལ་ཧ་ད། ལ་ཧ་ད་ལྷ། ལྷ་བ་ལྷབ། ལྷ་བ་ལྷབ། ཨ་ནི་ལྷབ་ལྷབ། ལྷབ་ལྷབ། ཨོ་ཁེ། མཆོད་མེ་ལྷབ་ལྷབ། མཆོད་མེ་ལྷབ་ལྷབ། ཨོ་ད་འདི་ག་འདྲ་སེ་ཀློག་རེད། ཐ་ལ་ཐལ། ཨ་ཧ། མ་ན་རོ་མོ། ཨ་ཧ། ཐལ་མོ། དཔེ་ཡག་པོ། ཨོ་འདི་འདྲ་སྦྱང་དགོས་རེད། ཨ་ནི་འདི་ག་འདྲ་རེད། ས། བ་ད། ས་བ་ད། བ་ཡ་ད་བྱ་ར་སྦྱར། བ་ཡ་ད་བྱ་ར་སྦྱར། བ། པ། བ། ཨོ། སྦྱར་བ། སྦྱར་བ། ཐལ་མོ་སྦྱར་བ། ཐལ་མོ་སྦྱར་བ། ད་ག་རང་འདི། མ་འོ། ཆ་ན་རོ་ཆོ། ད། མཆོད། མཆོད། ཨ་ཧ། མ་འགྲེང་བུ་མེ། ཨ་ཧ། ག་ང་གང་། ཨ་ཧ། མཆོད་མེ་གང་། མཆོད་མེ་གང་། ཨོ་འདི་འདྲ་སྦྱང་ཀློག་ཡ་སྦྱོང་བརྡར་བྱེད་དང་། ཡ་ད་འདི་འདི་ཀློག་ག་འདི་ལའིན་འདི་མཐའ་མ་ཡིན་ད། འདི་ག་འདྲ་སེ་ཀློག་ག་རེད། ཁ། ག་འོ། ག་འོ། ཞ་ན་གཞན། ཞ་ན་གཞན། ག་འོ་ཞ་ན་གཞན། ག་འོ་ཞ་ན་གཞན། ལ། གཞན་ལ། གཞན་ལ། ཨོ་མི་གཞན་པ་ལ་ལ་ཡི་དེ་གཞན་ལ། དེ་ནི་འདི་ག་རེ། ར་ན་རོ་རོ། ག་ས་རོག་ག་ས། རོག་རོག་ཨོ་ར་འདུག་ཨ། ར་ན་རོ་རོ་ག་རོག་དེ་ས་ཡིན་ན་ར་ན་རོ་རོ་ག་ས་རོག་ལབ་པ་རེད། གཞན་ལ་རོག་དེ་ག་རེ། པ། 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 རོགས་པ། རོགས་པ། འདི་ག་རེ། བ་འགྲེང་བུ། བ་ཡ་ད་བྱ། བ་ཡ་ད་བྱ། འགྲེང་བུ། བ་ཡ་ད་བྱ་འགྲེང་བུ། བྱེད་ད་བྱེད། བྱེད་ད་བྱེད། གཞན་ལ། གཞན་ལ་རོགས་པ་བྱེད། རོགས་པ་བྱེད། ཨོ་ཁེ། ད་འདི། ས་འགྲེང་བུ་སེ་མ་སེ། ས་འགྲེང་བུ་སེ་མ་ས་སེམས། ཨོ་ས་འགྲེང་བུ་སེ་མ་ས་སེམས། སེམས། བ་འོ་ཟ་ང་བཟང་། བ་འོ་ཟ་ང་བཟང་། པ་ན་རོ་པོ། པ་ན་རོ་པོ་བཟང་། སེམས་བཟང་པོ། སེམས་བཟང་པོ། པོ། ཡ། ད་ ད་འདི་གཅིག་ཀློག་ཡིན་ད། འདི་གཅིག་ཡིན། མཐའ་མ་འདི་ཡིན་ད། ལ་ང་ས་ལངས། ལ་ང་ས་ལངས། ན་ས་ནས། ས་ནས། བའོ་ས་ད་བཏགས་བསྡད་ད་བསྡད། བའོ་ས་ད་བཏགས་བསྡད་ད་བསྡད། ལངས་ནས་བསྡད། ལངས་ནས་བསྡད། ཨོ་ཀེ། ད་དེ་ཀློག་དགོས་སོ། འོ་དེ་འདྲ་སྦྱོང་བརྡར་བྱེད་ཡ། འོ་དེ་ཚོས། འོ་དང་པོ་མཉམ་དུ་ཚང་མ་མཉམ་དུ་ཀློག་མ་ཤེས་ན་གལ་ཡོད་མ་རེད། དང་པོ་ཡི་གེ་གཉིས་གཉིས་གཉིས། དང་པོ་ཡི་གེ་རེ་རེ། ཨ་ནི་ཁོ་ཚོ་གཉིས་མཉམ་དུ་ཕར་སྦྱར་གྱིན་སྦྱར་གྱིན་སྦྱར་གྱིན་ཀློག་རོགས། འོ་དེ་ཚོ་ཨ་ཡ། ད་དེ་བསྟན་འཛིན་ཀུན་མཁྱེན་ཁ་སང་ནས་འཛིན་གྲྭ་ལ་ཐེངས་མ་མང་པོ་ཆད་སོང་ཨ། འོ་འདི་རེད་ད། གལ་ཡོད་མ་རེད། ཨོ་ཀེ། ད་དེའི་རྗེས་ལ།